ངས་ད་རེས་སྒྲུང་ཅིག་བཤད་ཡོང་གི་ཡོད། དེ་འདྲ་བཟོ་དགོས་ནི་དེ་ན་གནའ་སྒྲུང་རེད། གནའ་སྔ་མོ་གི་གནའ་སྒྲུང་། ད་ནི་ས་ཆ་རེད་ལ། ད་ནི་ད་ག་རེ་ཟེར། རྒྱལ་པོ་རེད་འོ་ལ་རེད། རྒྱལ་པོ་དེ་གི་མིང་ལ་ཆི་བཟོ་ལ་རེད་ཟེར་ན། ད་ནི་ད་ཀུན་སྣང་བཟོ་ལ་རེད། ད་ནི་ད་རྒྱལ་པོ་ཀུན་སྣང་གི་ད་ནི་ད་དེ་གི་འཁོར་འབངས་ནང་ལ། ད་ནི་ད་ལྷ་བཟོ་ཀུན་དགའ་བཟོ་ལ་རེད། ད་ནི་སྤྲང་མོ་རེད་འོ་ལ་རེད། ད་ལྷ་བཟོ་ཀུན་དགའ་དེ་འདྲ་བཟོ་དགོས་ནི་དེ་ན་ད་རྒྱལ་པོ་ཀུན་སྣང་དེ་གི་ལས་སྤྲང་མོ་རེད་བརྩི་འདུག་ས་རེད་གི། ད་ནི་ད་མི་ཚེ་བཟོ་ཕུང་པོ་ད་ནི་མ་རེད་ཨ་ལ་རེད། དེ་ནས་ད་ནམ་ཉི་མ་ཞག་ཡིན་ལ་རྒྱལ་པོ་ཀུན་སྣང་དེ་དེ་ནས་སྐུ་ཚེ་ད་འདས་གྲོངས་རེད་སོང་ལ་རེད། དེ་ནས་རྒྱལ་པོ་ཀུན་སྣང་དེ་གྲོངས་སོང་དུས་ད་དེ་གི་བུ་ལ་དེ་ནས་རྒྱལ་པོ་ཀུན་སྐྱོང་བཟོ་ལ་རེད། ད་སྲས་ཀུན་སྐྱོང་དེ་གི་དེ་ནས་རྒྱལ་སྲིད་ཡར་བཟུང་ནས་བསྡད་བཞག་ལ་རེད། ད་ལྷ་བཟོ་ཀུན་དགའ་དེ་སྔར་བཞིན་དུ་གི་དེ་ནས་ད་རྒྱལ་སྲས་ཀུན་སྐྱོང་དེ་གི་ཡང་ད་འུ་ན་མེད་ནས་གི་དེ་ནས་ད་བསླུ་ཐབས་གི་མནའ་མ་ཟེར་མི་འདྲ་ད་དེ་འདྲ་མ་རེད་འདུག་ལ་རེད། དེ་ནས་ད་ལྷ་བཟོ་ཀུན་དགའ་ཁོག་འགྲོ་བའི་སྒོ་ནས་དེ་ན་དཔེ་མི་སྲིད་པ་རེད་གི་ང་རྒྱལ་ཁེངས་དྲེགས་ཆེན་པོ་ཅིག་རེད། ད་ང་རྒྱལ་པོ་ཟེར་གི་དེ་ནས་མནའ་མ་སྤྲང་མོ་ར་ཡིན་བསམ་འདུག་གི་ད་དེ་འདྲ་ཅིག་འོ་ལ་རེད། ཁོ་ལ་ལ་ཤི་ལག་རྩ་འདྲ་བཟོ་དགོས་ན་ལྷ་བཟོ་འོ་ལ་རེད། དེ་ནས་ད་དེ་གི་ཁོར་ཡུག་གི་ནང་དུ་ན་ཤིང་བཟོ་རེད་མ་རེད་འོ་ལ་རེད། སྤྱིར་བཏང་གི་མི་སེར་མང་ཚོགས་རེད་ལ། འོ་དེ་གི་མིང་ཆི་བཟོ་ལ་རེད་ཟེར་ན་ཡང་དེ་ལ་ཤིང་བཟོ་ཀུན་དགའ་བཟོ་ལ་རེད། དེ་མིང་ལ་ཀུན་དགའ་བཟོ་ད་འདྲ་བའི་འོང་དུས་དེ་ཤིང་བཟོ་ཀུན་དགའ་དེ་འདྲ་བའི་སྒོ་ནས་དེ་ན་ད་མི་སྤྱིར་བཏང་གི་ཧ་ཅང་གི་ད་མི་ཡག་པོ་ཟེར་མ་འདྲ་རེད། ད་ག་རེ་ཟེར་ཁ་ལ་ཉོན་པོ་ཟེར་མ་འདྲ་དེ་ཐམས་ཅད་དེ་དེ་ནས་ཡ་ད་དེ་ལ་ཁྱེད་བློ་བ་མི་མཐུན་སྤྲང་མོ་འོང་འདུག་ས་ད་དེ་འདྲ་མ་གི་མར་འོང་འདུག་ལ་རེད། ད་ནི་དུ་རུ་འོང་འདུག་དུས་ར་ལ་བར་ཚད་རེ་འོང་དུས་ཤིང་བཟོ་ཀུན་དགའ་བཟོ་ལ་རེ་གྲགས་པ་རྒྱས་དེ་ན་ད་ནི་ཐམས་ཅད་དེ་གི་ཤིང་བཟོ་ཀུན་དགའ་དེ་ཤིང་བཟོ་ཀུན་དགའ་དེ་བཟོ་ནི་དགོས་ལེ་ས་མ་རེད། ད་དུ་རུ་རེ་ལ་གྱོར་སོང་ལ་རེད། དུ་རུ་རེ་ལ་གྱོར་དེ་འདྲ་ཅིག་རེ་འོང་དུས་ད་དེ་ལྷ་བཟོ་ཀུན་དགའ་གི་གོ་འོང་དུས་རྩ་བ་ཉིད་ནས་མ་དགའ་སོང་ལ་རེད། ཕྲག་དོག་ལ་ཡིན་སོང་ལ་རེད། ད་ནི་ཁོའི་མིང་ལ་ལྷ་བཟོ་ཀུན་དགའ་བཟོ་ལ་ཡིན་ཟེར། ད་ལྷ་བཟོ་ཀུན་དགའ་འགྲོ་བཟོ་དགོས་ནི་དེ་ན་ད་རྒྱལ་པོ་སེང་གེ་འོང་ནི་མིན་ནི་མི་དེ་ང་ཡིན་ཟེར། ད་ཤིང་བཟོ་ཀུན་དགའ་བཟོ་ལ་རེ་གི་ཡང་དེ་འདྲ་རེ་གི་མ་རེད། ད་ཚ་འོང་ལ་རེ་བཟོ་འོང་དུས་དེ་ལ་ད་ཁོ་གི་མཚན་སྙན་གྲགས་དེ་ལ་ཧ་ཅང་གི་གནོད་གི་ད་བསམ་བསྡད་ན། དེ་ནས་ཡ་ད་འདི་མེད་པར་མ་བཏང་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་ལ་རེད། དེ་ནས་ད་ཁོས་བློ་ཐབས་ག་རེ་གཏོང་གི་ད་བསམ། ད་ལམ་སེང་གི་བསད་བཞག་ན་འགྲིག་གི་མི་འདུག་དེ་ནས་ད་ཧ་མི་འོ་དོང་མི་ཏོག་ལ་རེ་བའི་འདུག་ན་གང་ལྟར་དེ་ནས་མེད་པ་རེད། ད་བསད་མ་བཞག་ན་འགྲིག་གི་མི་འདུག་བསམ། ད་གཉིད་རྩ་བ་ཉིད་ནས་མ་ཁུག་བསྡད་ན། དེ་ནས་ཡ་ད་བློ་ཐབས་ཆི་ཕི་བཞག་ལ་རེད་ཟེར་ན། དེ་ནས་ཡ་ད་ནམ་ཉི་མ་ཞག་ཡིན་ལ་དེ་ག་རེ་ཟེར། དེ་ནས་ཡི་གེ་རྫུན་མ་རེད། ད་ཁོ་ཚོ་བྲིས་བསྡད་ན། དེ་ནས་དེ་ཡ་རྒྱལ་པོ་ཆབ་སྲིད་ལ་འགྲོ་ས་གི་ད་ལམ་ཁ་རེད་ལ། དེ་ནས་གཡོག་བཞག་གི་བ་ལ་རེད། ད་ཡི་གེ་ནང་དོན་ལ་ཆི་བྲིས་ཡོད་ལ་རེད་ཟེར་ན། དེ་ནས་ཡ་ད་ཡབ་རྒྱལ་པོ་ཀུན་སྣང་ནས་སྤྲིངས་འོང་ལ་ཡིན་ཟེར། སྟེང་ལྷ་ཡུལ་ནས་འཕེན་འོང་ལ་ཡིན་ཟེར། དེ་ནས་ད་ང་གི་དེ་ནས་ད་ཕོ་བྲང་རེ་བཞེངས་འདུག་གོ་ཟེར། ཕོ་བྲང་བཞེངས་དགོས་པར་ཟེར་བ་ལ། དེ་ནས་ཤིང་བཟོ་གལ་ཆེན་རེད། ད་ཁོ་ནོ་གོ་ཨ་ཏུ་རུ་བའི་འོང་དུས་ཤིང་བཟོ་ཀུན་དགའ་དེ་ཚེ་སྔ་ཐབས་ཀྱིས་ཤོག་ཕ་ག་ད་ཅོག་གང་ལྟར་བསྟན་ཆོག་མ་འདུག་ཅེས་ཟེར། ད་དེ་ནས་ཤིང་བཟོ་ཀུན་དགའ་སྔ་ལོག་ང་བསྟན་འགྲོ་བའི་སྒོ་ནས་དེ་ན་ལྷ་བཟོ་ཀུན་དགའ་ལ་ཚེ་བྲིས་ར་ཕ་ཆེན་འགྲོ་ལོག་ཤི་འགྲོ་རེད། ཨོ་ད་དེ་ཚེ་མི་གཉིས་ཀྱི་ཁོ་ལ་ཚེ་སྔ་མ་ཡོང་ནི་དེ་ན་དེ་ནས་ད་འགྲིག་གི་མི་འདུག་ཟེར། ཁོ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ད་ལྟ་ལྷ་ཡུལ་ལ་སྐྱེས་ནི་དེ་ནས་ཁྱོད་ཀྱི་ད་ཁོ་གི་འདས་རྗེས་ཀྱི་དེ་ནས་ད་དགེ་རྩ་དགོངས་རྫོགས་ཐམས་ཅད་ཡག་པོ་བསྒྲུབས་འོང་པ་ལ་བརྟེན་བསྡད་ན་ཁོ་ད་ལྟ་ད་བསོད་ནམས་ལྔ་ཐེངས་རྗེས་ནི་ད་ལྷ་ཡུལ་ལ་དགའ་མོ་སྐྱིད་པོ་བ་ནི་འདུག་རྒྱུ་ལ་རེད་འདུག་ད་ཕོ་བྲང་དེ་མ་བཞེངས་ན་དོན་དག་གལ་ཆེན་པོ་དེ་རེད་འདུག་གོ། ཨོ་ད་དེ་ཆོག་མ་ཡོང་མ་ཆོག་མགྱོགས་མྱུར་དུ་ག་ཚད་ད་ང་ཐུབ་ལ་རེད་ཅེས་ཤོག་བཟོ་ལེ་སྐད་ཆ་དུ་རུ་རེད། ད་ཡི་གེ་བྲིས་དེ་ན་ད་ནི་བཞག་བཞག་ལ་རེད། ད་དེ་བཞག་བཞག་དུས་ད་ནི་རྒྱལ་པོ་གི་རེག་སོང་ལ་རེད། རྒྱལ་པོ་གི་རེག་སོང་དུས་ད་དེ་འོང་དུས་ད་ད་རེས་དེ་རེག་འོང་དུས་རེད་ལ། ད་ནི་ལམ་སེང་གི་ད་ཐོག་དང་པོ་ལྷ་བཟོ་ཀུན་དགའ་ཤོག་མཛད་ལ་རེད། ལྷ་བཟོ་ཀུན་དགའ་བཙལ་འོང་ལ་རེད། ལྷ་བཟོ་ཀུན་དགའ་བཙལ་འོང་དུས་ཡི་གེ་ཨ་འདྲ་ཨ་འདྲ་རུ་བྲིས་ཡིན། ད་ད་ལྷ་ཡུལ་འགྲོ་ཐབས་ཆི་རུ་བའི་སྒོ་རེད་མཛད་རེད། ལྷ་ཡུལ་འགྲོ་ཐབས་རེད། ད་ཕལ་ཆེར་འོག་གི་ད་ཁོས་ར་གོ་མྱོང་ཟེར་མ་འདྲ་མཛད་ལ་རེད། ད་ནི་ལམ་སེང་གི་ད་ཤིང་བཟོ་ཀུན་དགའ་བུད་ཤོག་མཛད་དེ་ན་བཀའ་ཕབ་བཞག་ལ་རེད། ད་ནི་ཤིང་བཟོ་ཀུན་དགའ་བཙལ་འོང་ལ་རེད། ཡོད་ལ་མཛད་འོང་དུས་རེད་ལ། ད་ནི་བཟོ་དགོས་དེ་ན་ད་ང་ཕ་རྒན་ཡིན་ལྷ་ཡུལ་ལ་སྐྱེས་སོང་ད་ཟེར། ད་ད་ལོ་བཟོ་དགོས་དེ་ན་ལྷ་ཡུལ་ནས་དེ་ནི་ཤིང་བཟོ་སྤྲང་མོ་རུ་འཁོར་ནོ་གུ་རྫོགས་ད་ཕོ་བྲང་ཆེན་པོ་རུ་བཞེངས་དགོས་རྫོགས་ད། ད་དེ་ན་བཟོ་དགོས་དེ་ན་ཆོག་ཚེ་སྔ་ཤོག་རྫོགས་ད་དུ་རུ་བའི་འོང་དུས་རེད་ལ། ད་འགྲོ་ལོག་འགྲོ་སྟེང་རུ་བའི་དགོས་དེ་ན་ལྷ་བཟོ་ཀུན་དགའ་ལ་བྲིས་མཛད་ཡིན། ད་དེ་ཁོང་གི་འགྲོ་ལོག་འོ་ལ་རེད་རྫོགས་ད། ད་དུ་རུ་བའི་འོང་དུས་ཆོག་ཚེ་འགྲོ་རོགས་གྱིས་ལ་རེད་མ་གཏོགས་པ་གི་ཐབས་ཐུགས་རྗེ་ཉིད་རེད་མི་ད་ཟེར། ད་སྐད་ཆ་དེ་ནི་ཅིག་བཤད་བཞག་ལ་རེད། དེ་ནས་ད་ཤིང་བཟོ་ཀུན་དགའ་གི་བསམ་མནོ་རུ་བཏང་ལ་རེད། ད་འདི་ནི་ལྷ་བཟོ་ཀུན་དགའ་གི་མ་རབས་ཀོ་ཡོད་རང་ལ་བརྒྱ་ཆ་100་གི་རེད་མ་གཏོགས་པ་གི་ལྷ་ཡུལ་ལ་དུ་རུ་བའི་ནི་འགྲོ་རྒྱུ་ཅིག་མ་རེད་བསམ་ལ་རེད། ད་དེ་སང་དགོས་ཀྱི་རྒྱུ་མཚན་ཆི་རེད་ཟེར་ན། དང་པོ་ད་ལྟ་སྐད་ཆ་མགོ་མགོ་འཇོག་འདྲ་ཆི་རེད་སོང་ལ་རེད། ཆི་རེད་ཟེར་ན་དེ་ན་ད་ལྷ་བཟོ་ཀུན་དགའ་ལ་འགྲོ་ལོག་འགྲོ་དེ་ཆི་རུ་བའི་སྒོ་ལ་རེད་ཟེར་འོང་དུས། ཨོ་འགྲོ་ལོག་འགྲོ་དེ་ད་ཁོས་གོ་མྱོང་ཟེར། དེ་ནས་ཆི་བའི་སྒོ་ལ་རེད་ཟེར་ན། ད་ཤིང་མང་པོ་རེད། དེ་ནས་ལ་ལ་སྤུངས་འདུག་ན་དེ་གི་ཐོག་ལ་མར་ཁུ་མང་པོ་རེ་འདེབས། ད་དེ་འདྲ་ཅིག་བའི་འདུག་ན་དེ་གི་ཐོག་དེ་ན་དེ་ནས་ཁྲ་རྒྱག་ད་འདུག་ས་འོ་ལ་བའི་འདུག་ན། དེ་ནས་ཡང་རང་གི་ཁ་ལག་ཆ་རེད་ལ་སོགས་པ་ཐམས་ཅད་དེ་དེ་ན་སྤུངས་དེ་འདྲ་ཅིག་བའི་འདུག་དུས། དེ་ནས་ཡང་ད་མཐའ་མ་ནས་མེ་འབར་ཡི་སྒོ་ལ་རེད་ཟེར། མེ་འབར་དེ་འདྲ་ཅིག་བའི་འོང་དུས་དེ་མ་ཟད་པ་རེད་གི། དེ་ནས་ད་མང་པོ་རེད་གི་རོལ་མོ་སྒྲ་ད་དེ་འདྲ་ཅིག་བའི་རྒྱུ་ཡིན་ན་དེ་ན་དོ་མོ་གི་རྟ་ལ་བྱུང་འདུག་ན་ལྷ་ཡུལ་ལ་འགྲོ་རྒྱུ་འུ་ད་རེད། ད་དེ་ཁོས་གོ་མྱོང་ཟེར་སྐད་ཆ་དེ་འདྲ་ཅིག་བཤད་པ་རེད། དེ་བཤད་འོང་དུས་ད་ཤིང་བཟོ་ཀུན་དགའ་དོགས་པ་ལེན་སོང་། བརྒྱ་ཆ་100་གི་ད་དེ་གོ་ཡོང་ངེས་ཀྱི་རེད་ད་བསམ་ལ་རེད། དེ་ནས་ཡར་ལ་སོགས་མཛད་ལ་རེད། ད་ཁོ་འབིང་འགྲོ་ཆོག་མཛད་ལ་རེད། ད་འགྲོ་བར་སྲིད་པ་རེད་ལ། ཤིང་སྤུངས་ནི་དེ་ད་འདུག་ས་ལས་དགོས་ཀྱི་དེ་འདྲ་བའི་སྒོ་ནས་དེ་ན་ད་ཁོས་གང་ལྟར་ན་ལས་དགོས། ཁོ་གི་དེ་ནས་ཤིང་གི་ལོ་རྒྱུས་དེ་ཁོ་གི་ཤེས་ལ་རེད་དུས། དེ་རུ་བའི་འོང་དུས་ཤིང་བ་ང་སྒང་ད་དེ་འདྲ་འདྲ་མ་ར་ཁོས་ལས་ཆོག་མཛད་ ཟེར་ལ་རེད། རྒྱལ་པོ་གི་དེ་ཆོག་ལ་རེད་ཟེར་ལ། ད་དེ་ཆོག་ལ་ཆོག་རེད་ཟེར་ལ་རེད། ཨོ་ད་ནི་དུས་ཚོད་དེ་ཡ་གང་ལྟར་དེ་ལ་སེམས་མཐུན་ཡོད་ས་རེད་པ་རོགས་ཀྱི་མཛད་དེ་ཤིང་བཟོ་ཀུན་དགའ་ཁོ་སར་འགྲོ་སོང་བསྡད་ན་ད་དེ་ཁོ་གི་ཁ་བཏགས་དེ་ནི་དོང་ཚ་བུད་སོང་དུས་དེ་ལ་ད་ཁོ་ཆང་ནས་ལ་ཤ་ཁྲག་ད་འགྲོ་ནོ་ས་བོ་ལས་ད་དེ་འདྲ་ར་གི་དེ་ནི་ཡ་དོང་ལང་རེ་ས་ལས་དེ་དོང་ཁ་དེ་ན་ར་ཡིན་དེ་ནི་ཡ་ད་ཤིང་ད་སྒམ་ཨོ་ད་དེ་ནི་རྒྱབ་བ་དེ་དེ་ཁ་ལ་ཁྲ་རྒྱབ་ལ་སོགས་པ་ཁྲིག་ཁྲ་ཁྲ་ལས་བ་དེ་ན་ད་ཁོས་འགྲབ་འདུག་ཟེར་ལ་རེད། ད་ནི་རྒྱལ་པོ་རེ་ལ་སོགས་པ་ཐམས་ཅད་བརྩིགས་འོང་དུས་ར་ལ་ད་དེའི་ཁ་དེ་ན་ཁྲ་རྒྱབ་ཁྲ་རྒྱབ་ཟེར་ཁ་དེ་ན་ད་གདིང་རྒྱབ་གདིང་རྒྱབ་ཟེར་ཁ་ལ་ཤིང་བཟོ་ཀུན་དགའ་བཞག་ཤིང་བཟོ་ཀུན་དགའ་གི་ཤིང་གི་ལག་ཆ་ཡོངས་སུ་རྫོགས་པ་དེ་ད་དེ་ན་སྤུངས་དེ་ན་སྤུངས་ཚར་དུས་ར་ལ་དེ་ནི་ཡ་ད་མར་ཀ་རེ་དེ་སོགས་ཐམས་ཅད་མང་པོ་ཕབ་ལོག་བསྡད་ན་ད་མཐའ་ན་མེ་ཏོག་དེ་ནས་རོལ་མོ་མང་པོ་བསྒྲགས། ད་དེ་འདྲ་ཅིག་ཟེར་བཞག་པ་རེད། ལྷ་བཟོ་ཀུན་དགའ་གཙོ་བོ་བ་ལས་ར་གི་རྒྱལ་པོ་ར་ཐམས་ཅད་ཀྱིས་ད་ནི་ད་ཤིང་བཟོ་ཀུན་དགའ་ལམ་སང་གི་དེའི་ཤིང་གི་ཁོག་པ་ནས་དེ་ནས་སར་ནས་དེ་རྒྱུག་འགྲོ་ནས་དེ་ས་བོ་དེ་ནས་ཁོ་ཆང་ནས་ལ་ད་མགོ་འཐོམས་པ་ལང་དྲངས་པ་བ་རྒྱུག་སོང་ལ་རེད། དེ་ནས་ད་ཧ་གོ་ལ་མ་རེད། མ་ཡོང་ཐམས་ཅད་ཀྱིས་ད་ཨ་ནི་དུ་མ་འཚོ་ཆེ་བ་བ་སོང་ལ་རེད། མེ་རེད་དུ་མ་རེད། དེ་ནས་ད་རོལ་མོ་གི་སྡུག་འདྲ་བོ་འདྲ་ད་བཟོ་དགོས་དེ་ན་ད་དེ་འདྲ་བ་བཞག་དུས་རྩ་བ་ཉིད་ནས་ཧ་མ་གོ་བ་བ་བཞག་ལ་རེད། ད་ནི་ད་ལྷ་བཟོ་ཀུན་དགའ་ཁོ་གི་ནི་ར་ཡིན་འདུག་གོ་མཛད་ལ་རེད། ད་ཤིང་བཟོ་ཀུན་དགའ་ཡ་རེད་དུ་མ་པ་ཨ་ནི་ད་འཕོ་བ་ཐི་ས་མཛད་དེ་ནི་ཀ་ལོང་ཧ་ཀ་འཛིན་ལོང་བཤད་ལ་རེད། ད་མ་ཡོང་ཐམས་ཅད་ཀྱི་ཅི་ག་ནི་ད་ག་ནི་ད་ཅན་ཅན་མཛད་དེ་ནི་དེ་བས་པ་ལ་དུས་ཚོད་ཕར་རྫོགས་སོང་ལ་རེད། ད་མདོར་བསྡུས་ནས་དེ་ན་ལྷ་བཟོ་ཀུན་དགའ་གི་ཤིང་བཟོ་ཀུན་དགའ་ད་མེ་ལ་སྦར་ཡོད་བསམ་དེ་ནི་ད་བློ་ན་ཚུ་བའི་ཁེ་དེ་ན་དེ་ནི་ཁོ་ད་བསྡད་བཞག་ལ་རེད། བློ་བདེ་བསྡད་ན་དེ་ནི་ད་ཡ་མ་རེད་གོ་སེ་རྒྱལ་པོ་ཀུན་སྐྱོང་གི་ནི་དེ་ནི་རྩ་བ་ཉིད་ནས་ད་ཧ་མ་གོ་རེད། དུང་མ་གཏོགས་རེད། ད་ཁྱེད་ཁྱེད་འདྲ་རེད་འོ་ན་བསམ་གྱི་དེ་རེད། འགྲོ་ཐབས་སོང་འོ་ཆ་འདྲ་ད་དེ་རེད། ད་ནི་ཤིང་བཟོ་ཀུན་དགའ་ད་མགོ་ཐོག་ལམ་འབྲས་རེད། དེ་ནི་ཆང་ནས་ལ་ས་འགྲོ་སོང་བསྡད་ན་དེ་ནི་བློ་བདེ་བདེ་བ་བསྡད་ན་ད་དུས་ཚོད་ཟླ་བ་ཁ་ཤས་རེ་ལ་དེ་ནི་སྒོ་ས་ལོག་ལ་རྩ་བ་ཉིད་ནས་མ་སོང་། ད་དེ་ནི་བསྡད་བཞག་ལ་ཆུ་ཀླུང་ལ་ཀ་རྩ་བ་ཉིད་ནས་མ་འགྲམ་བསྡད་ན་ཁ་ངོ་དེ་ཚོ་ཐམས་ཅད་ཤ་མདོག་ཐམས་ཅད་དཀར་པོ་དཀར་ཅན་བ་བསྡད་ན་ལུས་པོ་ཚང་མ་དེ་ཁྲུས་གྲ་མར་བརྗེ་ཡ་བསྡད་ན་ད་ནི་ནམ་ཉི་མ་ཞིག་ལ་ད་ནི་གོས་དཀར་པོ་གཙང་མ་གཙང་ཅན་གྱི་གོང་ཡང་ཡི་གེ་རྫུན་མ་བཙལ་ཚོ་ལས་བསྡད་ན་ད་དེ་ཁོ་བསྡད་ན་ད་ནི་རྒྱལ་པོ་སར་འཛུལ་སོང་ལ་རེད། ད་རྒྱལ་པོ་ད་སར་འཛུལ་འོང་དུས་ར་ལ་ཡ་ཁོ་ཆུ་ནང་བཙལ་འོང་ལ་ཆི་རེད་གང་རེད་ཟེར་ལ་རེད། འོ་ད་ཁོས་ལྷ་ཡུལ་ནས་སར་བཙལ་འོང་ལ་ཡིན་ཟེར་ལ་རེད། ད་ལྷ་ཡུལ་ལ་ཡབ་རྒྱལ་པོ་སྐུ་མདུན་ལ་ད་ནི་ཡ་ད་ཤིང་གི་ལས་ཀ་ཚང་མ་དེ་འགྲུབ་ལས་པ་ཕོབ་འདྲ་ཡིན། ད་འགྲུབ་ཚར་དུས་ད་ནི་རིགས་ཀྱི་ས་ཡ་ཡ་ར་གར་སེ་ད་ཁྱེད་རེ་ལ་བསྐོར་དགོས་དེ་དེ་ཕ་སྟེ་ད་ནི་ཡ་ཁོ་ཚོ་དགོན་དེ་ན་ད་རྒྱལ་པོ་གི་ད་ནི་ས་སོང་ཟེར་ནས་དབང་དགོས་དེ་ད་དུ་རུ་བས་བཞག་ལ་རེད། ད་དེ་ཡི་གེ་དེ་ཚོ་ལོག་ཙེ་བསྟན་འོང་དུས་ད་ཆི་ཟེར་བཞག་ལ་རེད་ཟེར་ན་ཡབ་རྒྱལ་པོ་སྐུ་མདུན་གྱིས་འོ་ད་སྲས་རྒྱལ་པོ་ཀུན་སྐྱོང་བཀའ་དྲིན་ཆེ་དེ་ཐུགས་རྗེ་ཆེ་དེ་ཟེར། དེ་ནས་ད་ཤིང་བཟོ་ཀུན་དགའ་ང་འོང་རྒྱུ་དེ་གི་ད་ང་ཕོབ་འདྲེན་ལེགས་པར་གྲུབ་དེ་ཟེར། གྲུབ་ཚར་དུས་ར་ལ་ད་ཚོན་རྩི་རི་མོ་རྒྱག་མ་ར་ལ་ལྷ་བཟོ་སྐད་གྲགས་ཅིག་ར་དགོས། ད་ད་བཟོ་དགོན་དེ་ན་ལྷ་བཟོ་ཀུན་དགའ་དེ་ཨ་ཙེ་ང་ཐབས་རེ་ད་སྔར་ཡིན་ནི་གི་དེ་ནས་བི་ཡོང་རོགས་གྱིས་ར། ད་སྔོན་མ་འགྲོ་ལོ་ཨ་ན་མ་ན་ཤིང་བཟོ་ཀུན་དགའ་ད་དེ་ད་ཅི་ང་ཤོག་ར་ད་ཁྲེ་གི་དེ་ནས་རྩིས་ཐུབ་གི་ད་ཟེར། ད་ནི་བཀའ་དྲིན་ཧ་ཅང་གི་ཆེ་དེ་ཆོས་གི་བཟོ་དགོན་དེ་ན་ད་ཤིང་བཟོ་ཀུན་དགའ་འདི་ལ་དེ་ནས་ཡ་ད་པ་ར་པེ་ཟེ་ཟེ་ལ་འདྲ་དེ་ནས་དེ་ཚོ་ཐམས་ཅད་བཅའ་ནོ་མ་རེད། ད་ལྟར་ཤོག་རོགས་གྱིས་ཟེར། ད་དེ་འདྲ་ར་གི་དེ་ནས་ཡ་ད་སྲུང་ཆ་རེ་བསྐོར་ཤོག་ལ་རེད། ད་རྒྱལ་པོ་བཟོ་དགོན་དེ་ནི་དགའ་རེ་ཁོན་དེ་ནི་ཕ་འདྲེ་ལོ་རྒྱབ་སོང་རེད། དུས་ད་རེས་བཟོ་དགོན་དེ་ནི་ད་ཤིང་བཟོ་ཀུན་དགའ་ལ་དེ་ནི་པ་ར་རྔན་པ་གི་བཅའ་ནོ་མ་རེད་ནི། ཨོ་ད་དེ་ནི་བཟོ་དགོན་དེ་ནི་ད་ས་ང་བཞག་ལ་རེད། ད་ཡི་གེ་དེ་ལ་བལྟས་དེ་ནི་ཨོ་ལྷ་བཟོ་ཀུན་དགའ་ཚུར་ཤོག་ཟེར། ད་ལྷ་བཟོ་ཀུན་དགའ་ལ་མཇལ་ལ་རེད། ཨ་ཕ་གི་ཆ་ཨ་འདྲ་རེ་བསྐོར་ཞིག་ད་ཟེར། ད་གང་ལྟར་དེ་ལ་ཁང་བ་གྲབས་སུ་འུ་ད་དེ་ནི་ད་ཚོན་རྩི་རི་མོ་གྲབས་མི་བཟོ་ན་ད་ཁྱེད་རེ་དགོས་དེ་ད་ཁྱེད་རེ་འགྲོ་དགོས་དེ་མཇལ་ལ་རེད། ད་ང་ལྷ་བཟོ་ཀུན་དགའ་ཟེར་ཚ་ན་རྒྱབ་སོང་ལ་རེད། ད་ངོ་མ་བསམ་ན་ས་བོ་བ་ལས་བསམ་དགོས་དེ་ད་ལྷ་བཟོ་ཀུན་དགའ་སྲོག་མ་ཐར་ལས་མ་ཟད་པ་གི་ལྷ་ཡུལ་ལ་ཁོ་ཁྱེད་འདྲ་རེ་ང་ཡི་ཐབས་རེ་ར། ད་ནུ་ས་པོ་རེ་ཅི་ཏོ་བསམ་དུ་ཕུན་ས་པོ་རེ་ད་བཞག་རེ་དེ་ཡ་མ་ཡིན་འགྲོ་འདྲ་ཆ་མ་བ་རེ་ས་ཁོ་འགྲོ་སྔ་ས་ལ་ཡིན་སོང་ལ་རེད། ད་ནི་བཟོ་དགོན་དེ་ན་ད་ཡ་ཁོ་འགྲོ་ལ་ཡིན་ཟེར་ལ་ད་དེ་ཁྱེད་ལ་ང་མི་འགྲོ་ད་འགྲོ་ཆོག་ཟེར་ལ་རེད། ད་འགྲོ་ས་དུ་རེ་འགྲོ་ཐབས་རེ་འུ་རེ་དེ་ད་ཁོ་ཤིང་བཟོ་ཀུན་དགའ་ངོ་མ་འགྲོ་སོང་དེ་རེད་ས། ཁོ་བཟོ་དགོན་དེ་ན་ད་ཡིན་ན་ཚོ་བའི་ཆེད་བསྡད་ན་དེ་ཚང་ད་ནི་ད་འགྲོ་ཆེ་བ་ལ་རེད། འགྲོ་ཆེ་བ་འོང་དུས་ད་ཁོ་གི་ཤིང་གི་གྲ་སྒྲིག་དེ་ཚོ་ཐམས་ཅད་ཁོ་གི་ད་བིན་འགྲོ་རྩ་བ་ཉིད་ནས་བཟོ་མ་ཤེས་སོང་ལ་རེད། ད་ནི་རྒྱལ་པོ་སེང་གེ་གྲ་སྒྲིག་བ་སོང་ལ་རེད། རྒྱལ་པོ་སེང་གེ་གྲ་སྒྲིག་བ་སོང་རེད། ད་ཁོ་རིམ་པས་འགྲོ་ས་ས་འོག་ནས་ཤིང་འགྲོ་ས་ད་དེ་ཚོ་ཐམས་ཅད་བཀོད་སྒྲིག་མ་ཐུང་དེ་འདྲ་ཅིག་རེད་སོང་དུས་ད་ནི་ཡ་ད་ཤིང་ཕུང་ཁ་ལ་བཞག་དེ་དེ་ཚང་དེ་མ་བཀོད་ལོག་དེ་ཚང་དེ་ནི་མེ་ཏོག་ད་དེ་ནི་མཐའ་ནས་རོལ་མོ་བསྒྲགས་ད་དེ་འདྲ་བྱས་པ་སོང་ན་ཁོ་ཨོ་ང་ངོ་ཆུང་ཉེར་ཁུལ་ལ་རེད། དེ་ད་རྩ་བ་ཉིད་ནས་བཟོ་ས་ཤེས་ས་མ་ཉིད་མ་ཡོང་ཐམས་ཅད་ཀྱི་ཧ་མ་གོ་དུང་མ་གཏོགས་དེ་ནི་ད་ནི་ད་མེ་ལ་སྦར་བཞག་ལ་རེད། ད་ལྷ་བཟོ་ཀུན་དགའ་བཟོ་དགོན་དེ་ནི་ད་ནི་ཡ་ལ་ཕྱི་ད་སྐབས་དེ་དུས་ནས་དེ་ནི་ད་མགོ་གཙོ་བོ་ནི་མེ་ལ་སྦར་བཞག་ལ་རེད། ད་རྩ་སྟེང་དགོན་ད་ལྷོ་བཞག་ལ་རེད། ད་མདོར་བསྡུས་ནས་ཕྲག་དོག་བཟོ་རྒྱུ་དེ་གི་ད་དེ་འདྲ་རེ་ཕུང་ལ་རེད། བཟོ་རྒྱུ་རེ་གི་དེ་ནི་ད་གཏམ་རྒྱུད་རེ་གནའ་གཏམ་རེ་མཇུག་ལེགས་པར་གྲུབ་སོང་པ་ད་དེ་འདྲ་ཅིག་རེད། བཀྲ་ཤིས་བདེ་ལེགས།